ཡོངས་ལ་ཁམས་བཟང་། ད་དེ་རིང་གུས་པའི་བརྙན་ཐུང་འདི་ཉེ་ཆར་རང་གུས་པའི་ཕྱག་དེབ་Eat the Buddha ཞེས་པའི་བྷར་བྷ་ར་ཌེ་མིག་གིས་བརྩམས་གནང་བའི་ཕྱག་དེབ་འདི་ཀློག་ཡའི་གོ་སྐབས་བྱུང་སོང་། སྤྱིར་བཏང་ང་རང་ཚོའི་གི་ཕྱག་དེབ་འདི་མ་ཀློག་གོང་ལ་ང་རང་ཚོའི་གི་རྩོམ་པ་པོའི་ལོ་རྒྱུས་སྙིང་བསྡུས་ཞུ་བ་ཡིན་ན། རྩོམ་པ་པོ་ཁོ་རང་རང་ཉིད་ཆ་མཚོན་པ་ཡིན་ན་གསར་འགོད་པ་ཆགས་བསྡད་ཀྱི་འདུག་ཨེན་ཁོ་རང་རང་ཉིད་ཀྱིས་ཕྱག་དེབ་མང་པོ་ཞིག་པར་སྐྲུན་གནང་ཤག་དཔེར་ན་ཆ་བཞག་ན་Nothing to Envy། ད་ག་ནང་བཞིན་གྱི་Real Lives in North Korea དང་དེ་དང་དེ་མཚུངས་པའི་ཕྱག་དེབ་མང་པོ་ཞིག་པར་སྐྲུན་གནང་བཞག་ཞུ་ཡ་ཡིན། ད་ཉེ་བའི་ཆར་ལ་ད་ལྟའི་ཆ་ལ་ཁོ་མོ་རང་ཉིད་ནིའུ་ཡོག་ནང་ལོགས་ལ་གནས་བཞུགས་བྱས་བསྡད་པ་ཆགས་བསྡད་ཀྱི་འདུག་ད་ང་རང་ཚོ་གིས་ད་སྤྱིར་བཏང་དཔེ་དེབ་འདི་གི་སྒོ་བྱང་ལ་ལྟ་བ་དང་Eat the Buddha ཞེས་པའི་Eat the Buddha ལབ་པའི་དེ་ང་རང་ཕྱག་དེབ་འདི་གོ་བ་དང་མཐོང་བ་དང་པར་མཐོང་བ་དང་ག་རེ་སྐྱེས་སོང་ན། ད་དམིགས་བསལ་གྱི་ད་བོད་པ་དང་འབྲེལ་བ་ཡོད་མཁན་དེ་རང་བཞིན་མེད་ཀྱི་བསམ་བློ་ནང་ལ་ག་ལེ་ཚོར་བ་དང་ཤུགས་སླེབས་ཡོད་ར། ད་དེ་བོད་པ་དང་འབྲེལ་བ་ཡོད་པའི་ལམ་སང་ང་རང་ཚོ་བརྗོད་གཞི་ལ་ལྟ་ནས་ཀྱི་དཔེ་དབྱིངས་དང་དོ་སྣང་དེ་འདྲ་བཟོ་ཞུ་ཡ་ར། ད་ང་རང་གིས་དེ་འདི་ནང་ལོགས་ལ་ཉམས་ཞིབ་བྱས་དཔྱད་པ་བྱས་དེབ་ཀློག་པའི་རིམ་པས་བཞིན་དུ་ཀློག་པའི་སྐབས་དེ་ལ་ག་རེ་ཚོར་སྣང་བྱུང་ཟེར་ན། Eat the Buddha ལབ་ཡའི་མཚན་བྱང་དེ་ག་རེ་ལ་གོ་འདུག་ལབ་ན། ཨེན་རྒྱ་ནག་གི་ད་བཅིངས་འགྲོལ་དམག་མི་གི་དམག་དཔུང་གིས་ད་ཀིརྟི་དགོན་པ་ཡོད་ར། ཀིརྟི་མོ་ན་སི་ཊི་རི་ལ་ཁོ་རང་ཚོའི་དཔུང་འཇུག་དང་དམག་མི་དང་དམ་དྲག་བྱེད་པའི་སྐབས་དེ་ལ་ཡང་ཨེན་ཁོ་རང་ཚོ་གི་ད་ཨ་ཆེ་འུ་ཐུག་ཐབས་ཟད་ཀྱི་ད་དཔེ་གྲོད་ཁོག་ལྟོགས་ཤི་ཐེབས་པའི་གནས་སྐབས་དེ་ལ་ད་ཁོ་རང་ཚོས་ཀྱི་ང་རང་ཚོས་ཀྱི་ནམ་རྒྱུན་ཚོགས་ཡོད་ར། ཚོགས་ཟ་ཡས་བྱུང་ར། འདི་དེ་ལ་Eat the Buddha ལ་འདི་སྦྱར་ཡས་དེ་གོ་གི་འདུག་ལ། འདི་ནང་ལོགས་ནས་གཙོ་བོ་ག་རེ་ཆགས་བསྡད་ཀྱི་འདུག་ཞེས་པ་འདི་ནང་ལོགས་དེ་ཨ་མདོ་རྔ་བའི་ནང་ལོགས་ཀྱི་ཁོ་རང་ཚོས་ཀྱི་འདི་ཞིག་འདུག་སྐུ་དྲག་གི་འདི་ཞིག་འདུག་ནང་མི་ཞིག་འདུག་ནང་མི་དེ་མི་ནང་ལོགས་ནས་ད་ཡོད་ན་མེད་ན་དེ་སྲས་མོ་དེ་སུ་ཆགས་ཀྱི་འདུག་ན་སྒོ་སྒོ་ལབ་ཡས་དེ་ཆགས་བསྡད་ཀྱི་འདུག་ད་ཁོ་མོ་རང་ཉིད་ཀྱི་མི་ཚེ་ནང་ལོགས་ལ་ད་ག་འདྲས་ཀྱི་འགྱུར་ལྡོག་ཕྱིན་ཡོད་མེད། ཨེན་སྐུ་དྲག་དང་ང་རང་ཚོའི་བླ་མ་དང་ཆོས་ཕྱོགས་ཀྱི་བར་གྱི་འབྲེལ་བ། ཨེན་ཁོ་རང་ཉིད་ཕར་ཚུར་ལ་བསྟུན་མཁས་ག་འདྲས་བྱེད་ཀྱི་ཡོད་མེད། ཨེན་ད་ག་ནང་བཞིན་གྱི་ཕྱིས་སུ་རྒྱ་མི་གིས་ཨ་མདོ་རྔ་བ་ལ་དཔུང་འཇུག་བྱས་པ་དང་བཙན་གནོན་དང་དམ་དྲག་བྱས་པའི་སྐབས་ཀྱི་ད་སྐུ་དྲག་གི་ལམ་ལུགས་དང་ཁོ་རང་ཨ་མདོ་གི་ད་སྲས་མོ་ཞིག་ར་མགོན་པོ་མོ་རང་ག་འདྲས་ཀྱི་ནས་འགྱུར་བ་འགྲོ་མེད། ཕྱིས་སུ་ཤིན་ཅང་ལ་འགྲོ། ནན་ཅིང་ལ་འགྲོ། ཨེ་ནི་རྒྱ་མི་གི་ཕོ་གསར་ཞིག་དང་འཕྲད། ག་འདྲས་ཀྱི་ད་བོད་པ་གཙང་མ་གཙང་རྐྱང་བྱས་ཏེ་ཕྱིས་སུ་སྐུ་དྲག་གི་བསམ་བློ་དེ་ག་ལེ་ག་ལེ་ཡལ་བའི་དོར་བའི་ཐོག་ནས་རྒྱ་མི་གི་སྐད་ཆ་བཤད། གོས་ལོག་དེ་ཚོ་ནས་རྒྱ་མི་གི་གོས་ལོག་གོན། སྐད་ཆ་བཤད་ན་རྣམ་འགྱུར་སྟོན་ན་རེད། གང་ཅིའི་ཐད་ནས་ད་བོད་པ་མ་རེད་ལབ་ན་བོད་པ་འགྲིག་གི་མེད་གི། ཡང་བོད་པ་རེད་ལབ་ན་ཏག་ཏག་བསྡད་མེད་གི། ཚང་མ་ཁ་ཕྱོགས་ནས་བེད་ཁོ་ར་ཕྱི་ཐང་ལོག་ཡ་ཞུ་ར་བེད་ཁོ་ར་སོ་སོ་རྒྱ་མི་ནང་བཞིན་གྱི་གནས་སྟངས་ཨིན་འདྲ་འགྲོ་གར་ཡོད་རེད་ཞུ་ཡོད་ར། ད་དེ་ནང་ལོགས་ནས་ད་ང་རང་ཚོ་ག་རེ་གལ་ཆེན་པོ་ཆགས་བསྡད་དགོས་ཟེར་ན། ཨ་མདོ་རྔ་བ་ལབ་དེ་དམིགས་བསལ་གྱི་ཨ་མདོ་ནང་ནས་ཀྱང་ཨ་མདོ་རྔ་བ། ཨ་མདོ་རྨེ་རུ་མ། ཨ་མདོ་མཛོད་དགེ། ད་འདྲ་མིན་སྣ་ཚོགས་མང་པོ་ཞིག་ཡོད་དེ་བར་ཨ་མདོ་ནང་ལོགས་ལ། ད་དམིགས་སུ་བཀར་ནས་ཨ་མདོ་རྔ་བ་ལ་དམིགས་དགོས་དགོས་པ་རྒྱུ་མཚན་ག་ན། ད་ལྟའི་ཉེ་བའི་ཆར་ལ་ང་རང་ཚོས་ཀྱི་ད་ལོ་རྒྱུས་ལ་ཕྱིར་བལྟས་ཞུ་བ་ན་རང་ལུས་མེར་སྲེག་ནང་ལོགས་ལ་2008ནས་བཟུང་ད་དཔའ་བོ་བཀྲ་བྷེ་དང་ད་ག་ནང་བཞིན་དཔའ་བོ་ཕུན་ཚོགས། བསྟན་འཛིན་སྐལ་བཟང་ལ་སོགས་པའི་དཔའ་བོ་མང་དག་བྱུང་། འདི་ནང་ལོགས་ཀྱི་བུད་མེད་ཀྱང་ཡོད་རེད་ཞུ་ཡ་ཡིན། ད་དེ་ཚོས་ཀྱི་ད་ང་རང་ཚོའི་བོད་པའི་བསྟན་སྲིད་དང་མི་རིགས་ཀྱི་དོན་དུ་རང་དབང་རང་སྲོག་ལུས་དང་རང་སྲོག་ལུས་དང་བཅས་པ་ལོངས་སྤྱོད་དེ་ཚོ་ང་རང་ཚོ་རྒྱལ་ཁབ་ལ་བསྔོ་ཡ་དེ་བོད་བསྟན་སྲིད་མི་རིགས་དང་བཅས་པ་དེ་ཚོ་བློས་གཏོང་བྱས་ཏེ་ག་རེ་བཞིན་བྱེད་དགོས་ལབ་ན། ད་ང་རང་ཚོ་གི་བསམ་བློ་ནང་དྲན་པ་ལ་ཉར་དགོས་ཡ་དེ་ཁོ་རང་ཚོའི་ཁ་ཆེམས་དང་ཁོ་རང་ཚོའི་ཞལ་ཆེམས་དང་སྐུ་མདུན་བོད་ལ་མགྱོགས་མྱུར་གྱི་གདན་འདྲེན་ཞུ་ཡ་དེ་ཚོ་ང་རང་ཚོ་གི་ད་བསམ་བློ་ནང་ལ་གལ་ཆེན་པོ་ཅིག་འཛིན་དགོས་ཡ་དེ་ད་ག་ལ་འོར་ད་བསམ་བློ་ནང་དྲན་པའི་ཐོག་ཚུར་ཏིས་དཀའ་ལས་བརྒལ་ད་གཞན་པ་ཅིག་ག་རེ་གལ་ཆེན་པོ་ཆགས་བསྡད་དགོས་འདུག་ཞུ་བ་ན། འདི་ནང་ལོགས་ལ། ཨ་མདོ་རྔ་བའི་ནང་ལོགས་ལ་ད་ཁོ་རང་ཚོའི་གི་འབྲིང་རིམ་སློབ་གྲྭ་ཞིག་མི་ཌལ་སི་ཀུལ་རེད། འདི་ནང་ལོགས་ཀྱི་ད་ད་ལྟའི་ཆར་ང་རང་ཚོའི་དགའ་ལྡན་ཕོ་བྲང་གཞུང་གི་ནང་ལོགས་ལ་ལས་ཀ་བྱེད་དང་བྱེད་མུས་རེད། ཨ་མདོ་ཚེ་རྒྱམ་ལ་ཞུ་ཡས་ཞུ་རེད། ད་ཚེ་རྒྱམ་ཁོ་རང་གིས་ད་དེའི་སྐབས་ལ་རྒྱ་ནག་གི་དམ་དྲག་དང་ད་དམིགས་བསལ་གྱི་བཙན་གནོན་དྲག་པོ་གི་གདུག་རྩུབ་ནང་མནར་ཡོད་དེ། ཡིན་ན་ཡང་ཁོ་རང་གིས་ད་འདི་ནང་ལོགས་ལ་བོད་པའི་སྐད་ཡིག་དང་རིག་གཞུང་དང་སྐར་རྩིས་དང་ནང་པའི་ལྟ་གྲུབ་དང་ལ་སོགས་པའི་ད་སྐད་ཡིག་སྐད་རིགས་དང་ནང་པའི་རིག་གཞུང་ཕྱུག་པོ་དེ་ཚོ་ད། རྒྱ་མི་གི་དམ་དྲག་ཡོད་དེ་ཤུགས་ནི་ཡོད་དེ། ཡིན་ནའི་ཁོ་རང་གི་སེམས་ཤུགས་དང་སྙིང་སྟོབས་དེ་བཟུང་བའི་ཐོག་ནས་སློབ་ཕྲུག་དེ་ཚོ་བསླབ་ཡ་བྱས་ཡོད་རེད། ཕྱིས་སུ་ཁོ་རང་ཚོ་ཉེས་མེད་ཀྱི་བཙོན་འཇུག་གི་ཡ་ད་བཙོན་ཁང་ནང་བཞུགས་ཡ་གི་ཨིན་འདྲ་གི་གནས་སྟངས་མང་པོ་ཞིག་ག་རེ་ཡོད་རེད་ལ། ད་ག་ནང་བཞིན་གྱི་འདི་ནང་ལོགས་ལ་རིག་གནས་གསར་བརྗེ་དང་འབྲེལ་བའི་གནད་དོན་ཁག་མང་པོ་ཞིག་གླེང་ཡོད་རེད། ད་དེ་རིང་ང་རང་ཚོ་གི་འདི་ནང་ལོགས་གལ་ཆེན་པོ་ཞིག་ག་རེ་ཆགས་བསྡད་དགོས་འདུག་ཞུ་བ་ཡིན་ད། ང་རང་ཚོ་གི་སྤྱིར་བཏང་དེ་དེབ་འདི་ནང་ལོགས་ལ་དཔེ་མང་པོ་ཞིག་གནས་ཚུལ་རབ་དང་རིམ་པས་མང་པོ་ཞིག་འཁོར་བསྡད་ཡོད་དེ། དེའི་ནང་ལས་ཀྱང་གལ་ཆེ་ཤོས་དེ་རྒྱ་མི་གིས་བོད་ནང་ལོགས་ལ་དམིགས་བསལ་གྱི་ཨ་མདོ་རྔ་བ་ནང་ལོགས་ལ་ག་འདྲས་ཀྱི་བཅོས་བསྒྱུར་བཏང་ཡོད་མེད། གྲྭ་པ་དང་དགེ་འདུན་པ་དང་ད་སྐུ་དྲག་གི་ལམ་ལུགས་ལ་ག་འདྲས་ཀྱི་བསམ་བློ་བཏང་སྟངས་དང་ཁོ་རང་ཚོ་གི་འགྱུར་བ་ག་འདྲས་ཐེབས་ཡོད་མེད། ཕྱིས་སུ་ཚོང་དཔོན་ཞིག་ཡོད་རེད། ཚོང་དཔོན་ནོར་བུ་ལགས་ཞུ་རེད། ཁོ་རང་གིས་ད་དམིགས་བསལ་གྱི་ཡང་རྒྱ་ནག་དང་དམིགས་བསལ་འབྲེལ་བའི་ཐོག་ནས་ང་ཚོ་གི་ cultural assimilation ཡོད་རེད། སོ་སོའི་བོད་པའི་རིག་གཞུང་དང་སྐད་ཡིག་དེ་རྦད་ཁོ་རང་དོར་འགྲོ་ཡ་ཞིག་མེད་པ་ཆགས་ཡ་ཞིག་ར། ག་ཅི་ན་རྒྱ་མི་གིས་ཁོ་རང་ཚོའི་ pollute བྱས་ཞིག་ར། ཀླད་པ་འཁྲུ་ཡ་ཞིག་ར། brain manipulate བྱས་པའི་ཐོག་ནས་ད་མཐའ་མའི་དེ་ལ་ང་རང་ཚོ་གི་ད་དམིགས་བསལ་གྱི་ཨ་མདོ་རྔ་བ་དང་ཨ་མདོ་རྨེ་རུ་མ་མཛོད་དགེ་ལ་སོགས་པའི་གི་ད་དེ་ནང་ལོགས་དཀའ་ངལ་ཤུགས་དང་རིམ་པས་ཀྱི་མང་པོ་ཞིག་ཡོད། ད་ག་ནང་བཞིན་དེ་ནང་ལོགས་ལ་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་ག་དུས་བསྐྱངས་ཡོད་མེད་དང་སྐུ་མདུན་གྱི་ཆིབས་བསྒྱུར་བསྐྱངས་སྟངས་ཀྱི་ གནས་སྟངས། ད་ག་ནང་བཞིན་གསུམ་བཅུའི་དུས་དྲན་དང་ལ་སོགས་པའི་གནད་དོན་མང་པོ་ཞིག་ཡོད་རེད། བྱས་ཙང་ད་ང་རང་ཚོ་ལྟ་བུ་ཆ་མཚོན་པ་འདི་ནང་ལོགས་ཀྱི་དམིགས་བསལ་གྱི་གལ་ཆེན་པོ་ག་ལ་ཨ་མདོ་རྔ་བའི་གི་ལོ་རྒྱུས་བརྗོད་ར། ཨ་མདོ་རྔ་བ་ནང་ལོགས་ད་ལྟ་རང་ལུས་མེར་སྲེག་ཧ་ལས་པའི་མང་པོ་བྱུང་སྟེ་ད་ལྟའི་ཆ་ལ་རང་ལུས་མེར་སྲེག་གི་ཁ་གྲངས་དེ་156་ཆགས་བསྡད་ཀྱི་ཡོད་བསམ་གྱི་ཡོད། བྱས་ཙང་དེ་ཚོའི་ཐོག་ལ་ང་རང་ཚོ་སློབ་སྦྱོང་བྱས་དང་ཧ་གོ་ཡས་དང་ཧ་གོ་བས་མ་ཟད་ད་ག་ལེ་ག་ལེ་ད་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱས། ཁ་ལོ་ཕན་ཐོགས་ཐོགས་ཀྱི་ཁ་ལོ་ནུས་པ་སྤུངས་ཡས་ཞུ་ར་དེ་དམིགས་བསལ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཚོས་དཔེ་དེབ་འདི་ཕྱག་དེབ་འདི་Eat the Buddha་ཞེས་པའི་བྷར་བྷ་ར་ཌེ་མིག་གིས་བརྩམས་གནང་བའི་ཕྱག་དེབ་འདི་ཀློག་ཐུབ་ན་དཔེ་མི་སྲིད་པའི་དགེ་མཚན་ཆེན་པོ་འདུག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞེས་ཐུགས་རྗེ་ཆེ།